སྒྲོལ་མ་སྦྱིན་སྲེག་བླུགས་པ་པོ་དེ་ངེས་པར་བདག་བསྐྱེད་འགྲོ་དགོས་རེད་བ། འོ་དེ་རེད། ད་ལྟ་སྐད་ཆ་དེ་ག་པར་འཕྲོས། བུམ་པ་བཀྲུས། ཨོ་བུམ་པ་བཀྲུས་པ་ནི་དེ་ཚོ་རེད། ད་དེ་ཚར་སོང་ན་དེ་རང་རེད། འདི་ནི་ད་རྡོ་རྗེ་ཐབས་དང་འོ་དེ་དེ་པར་འདི་དང་སོང་ག་རེ་བུམ་པ་འཛིན་པ་ལ་སོང་། དེ་ནི་རྡོ་རྗེ་ནི་རྩ་བ་དང་སྲིད་འཛིན་པ་ཚང་མ་འདི་འཇིགས་པ་ཆེ་བུམ་པ་འཛིན། ཧཱུྃ་ཕཊ་ཧཱུྃ་ཕཊ་སྭཱ་ཧཱ་བུམ་པ་འཛིན་གནྡྷེ་ཧཱུྃ་ཟེར་དེ་ག་གཅིག་པུ་གཅིག་ཀྱང་དེ་མགོ་ལ་བྱས་ན། རྡོ་རྗེ་ཧཱུྃ་སེ་ཡ་མ་ལ་འོད་དང་རྣམ་པ་ཀུན་ཏུ་རྡོ་རྗེ་དང་། ཧཱུྃ་ཧཱུྃ་ཧཱུྃ་ཨོཾ་བུམ་པ་འཛིན་ཏ་མ་ར་ཉི་པ་ར་ཉ་ཏམ་པ་ར་ཉ་ཤི་ར་པ་ར་ཉ་ཤི་ར་པ་ར་ན་ཏ་ཏམ་པ་ཧ་རི་ཏ་ཏམ་ཏུ་ཏ་ནི་ཧཱུྃ་ཧཱུྃ་ཧཱུྃ་སྭཱ་ཧཱ་ཅེས་རེད་བ། ད་དེ་ཚར་སོང་ན་རྣམ་གྲངས་འདི་རེད་གསང་ཡ་དེ། མི་ནི་འདུག་མཛད་པ་ལྟར་ཀུ་ཤའི་བསང་ཆུ་ནས་བླངས་ཏེ་ཐབ་དང་མཆོད་རྫས་སོགས་དང་རང་ལའང་བསང་གཏོར་ལན་གསུམ་བྱ་ཞིང་། དང་པོ་ཐབ་ལ་ཐབ་བསང་ཡ་གཅིག་རེད་བ་ནི། མཆོད་རྫས་བསང་ཡ་གཅིག་རེད་བ་ནི། རང་ལའང་ཟན་གཏོར་སོ་སོ་སོ་ལན་གསུམ་གྱིས་དང་པོ་བུམ་པའི་འདི་ནས་བསང་། དེ་ནས་ནང་མཆོད་ཀྱིས་ལན་གསུམ་བསང་། ད་དེ་མཇུག་དེ་ལ་ཁང་ག་རི་ཧཱུྃ་ཕཊ་དེ་སླར་ཡང་མཎྜལ་མཆོད་རྫས་རྣམས་དེ་མཆོད་པ་བྱིན་རླབས་ཀྱི་མགོ་དེ་རེད་བ། མཆོད་པ་བྱིན་རླབས་མགོ་བསང་ཡ་དེ་རེད། ད་དུང་དེ་ལ་ག་ཚོད་བསང་དགོས་འདུག་གསུམ། གསུམ་དེ་གསུམ་རེད། མཇུག་དེ་ལ་གཅིག་དང་པོ་མཇུག་དེ་རེད། ད་མ་ཤེས་བཞག་ན་ཡག་པོ་རེད། ད་ཡང་མིན་ང་ཚོ་འགྲུབ་སྦྱོར་ཆེན་མོ་ནས་དེ་འདྲ་ཡིན་ན་མཆོད་ཡག་གི་འདི་ཚོ་ཕར་སློབ་མ་འདི་ཞུགས་ཐུབ་ན་ཡག་པོ་རེད། བུམ་པ་དང་ནང་མཆོད་འདི་ཚོ་རེད་བ། ད་སོ་སོ་གཅིག་པུ་ཡིན་ན་ག་ད་ག་རེད་བ། འདི་ཚོ་ག་རེད། ད་ཤར་ཤར་ནས། ཨོཾ་ཨཱཿཧཱུྃ་ཕཊ། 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 དེ་ནས་ང་ནང་མཆོད་ཐེངས་མ་གསུམ། ཨོཾ་ཨཱཿཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་ཕཊ། ཨོཾ་ཕཊ། དེ་མཇུག་དེ་ལ་ཡང་བུམ་པའི་ནང་མ། ཨོཾ་ཨཱཿཧཱུྃ་ཕཊ། ཨོཾ་ཕཊ། ཨོཾ་ཤུ་ན་ཏ་ཛྙཱ་ན་བུདྡྷ་སམྦྷ་ཝ་ཡེ་མ་ཧོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་ནི། ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞབས་བསིལ་ཞལ་བསིལ་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཡི་ཞལ་ཟས། རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་མཆོད་ནས། ཆོས་སུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་བདེ་བར་འགྱུར། མ་ཧཱ་ར་ཀ་མ་བྷ་ཡ་ཏ་མི་ཛ་མ་ཧཱ་ན་ཀྲོ་ཥ་ན། མ་དར་ཀ་བུ་བི་ཨ་ལོ་ཀེ་ཨ་ལོ་ཀེ་གན་ཇེ་ནི། ཤབྡ་ཧཱུྃ་རུ་པ་ཧཱུྃ་ཤ། གནྡྷེ་ར་ཛ་བརྠ་ཧཱུྃ། འོ་འདི། མཆོད་པ་བྱིན་རླབས་རེད། ད་དེ་ང་ཚོ་འདི་བྱེད་ཀྱི་འདུག་འདི་ཐེངས་མ་གཅིག་མ་གཏོགས་ཤོར་གི་མི་འདུག་མ་ཤོར་ཚེ་ཕ་གི་འདི་ལ་དང་ག་རེད། མེ་ལ་དང་འདི་ལ་གཉིས་ཀའི་ཉལ་ཆ་བཤམས་བཞག་རོ། འོ་འདི་གཉིས་ཀ་སྟབས་གཅིག་ཏུ་བྱིན་གྱིས་བརླབས་པ་ཡིན་པ་རེད། དེ་མ་གཏོགས་ཡང་དེ་དེར་ཐོན་ཐོན་དུ་རུ་མེ་ལ་དེ་བྱིན་གྱིས་བརླབས། ད་འདི་མེ་ལ་རྫས་དེ་ཕུལ་ཚར་སོང་ན་དེ་ནས་ཡང་གཞི་ནས་འདི་ལས་མཆོད་པ་བྱིན་གྱིས་བརླབས་ཁ་ཁ་ལབ་མཁན་ཡོད་རེད། འོ་དེ་འདྲ་དཔའ་བོ་གཅིག་པུ་དེ་ནས་ཐེངས་མ་གཉིས་འདུག་འོ་འདི་ཁ་ཁ་བྱིན་གྱིས་བརླབས་པ་དེ་རེད། ཆུ་ཆུང་ཡོད་ཞེས་རེད། ཕ་གི་ཆུ་ཆུང་བསྡད་ཡོད་རོ། ད་འགན་དེ་ནས་བཟུང་དུ་ཕར་ཡོད་རོ། འོ་དེ་རེད། ཆུ་གསུམ་བསྡད་ཡོད་པ་རོ། ཕ་གི་དེ་འདི་རུ་གང་ཚར་བ་བླ་མ་དེ་ཕ་གི་སླེབས་ཡོད་རོ། གསུམ་བསྡད་གསུམ་བསྡད་སྐོར་རྒྱག་ན་བཞི་བསྡད་སླེབས་དེ་རེད་བ། ཀུན་ཏུ་ཟེར། ད་དེ་བྱུང་ན་ད་རང་ཡིན་ད་རང་མགོ་ལ་ཁྱེར་འདི་མ་ཚུགས་གོང་ལ་ད་བསྙེན་པར་མ་རྫོགས་པ་ཞིག་དགེ་ཚུལ་ཡོད་ན་དེ་འདྲ་གི་ཡང་ང་ཚོ་འདུལ་བ་ནས་བཤད་པའི་རུང་བ་དེ་ཅིག་བྱེད་པ་རེད། དཔེ་ཅིག་མེད་པ་ཐུག་ཐུག་ཐུག་བྱེད། དེ་འདུལ་བ་ནས་བཤད་པའི་རུང་བ་དེ་རེད་བ། ད་དེ་ནི་འདི་བོད་པའི་ཡང་ཁོ་རང་ཚོ་ལུགས་དེ་འདི་བྱེད་པ་རེད། འདི་ནི་འདུལ་བ་བྱིན་གྱིས་བརླབས་ཚར་བྱས་ཏེ་ད་མར་ཁུ་སོགས་བསྲེག་རྫས་རྣམས་ལ་རེག་ཅིང་ཡང་སྤོས་ཀྱི་མེ་བཏུལ་ནས། ཨོཾ་སྭཱ་ཧཱ། དེ་ཕ་གི་མཆོད་གཡོག་གི་ཆེད་དུ་དེ་འདི་འདྲ་ཡིན་གཅིག་མིན་གཅིག་འདི་དགོས་ཡ་ཡོད་མ་རེད་པ་རེད། དེ་གི་ཚུལ་དགོས་ཡ་ཡོད་མ་རེད། དགེ་ཚུལ་གྱི་རུང་བ་དེ་དང་པོ་དང་ཡང་བྱས་བཞག་པ་རེད་ཁོ་རང་། ཨོཾ་སྭཱ་ཧཱ། བཀྲུས་པར་བསམ་སྟེ་འདུག་རྫས་རྣམས་བཀྲུས་པར་བསམ། ཨོཾ་མ་སྭཱ་ཧཱ་ཡམ་ཤིང་ལ་ཕར་རེད། ཨོཾ་ཤྲཱི་སྭཱ་ཧཱ་ཟེར་མར་ཁུ་ལ་རེད། ཨོཾ་ཟི་རིང་སྭཱ་ཧཱ་ཟེར་འབྲུ་གང་ག་ལ་རེད། ཨོཾ་ཀུ་རུ་ཀུ་རུ་སྭཱ་ཧཱ་ཟེར་དེ་དག་ལས་གཞན་པའི་རྫས་རྣམས་ཀྱི་མཚན་ཉིད་དང་མི་ལྡན་པའི་ཉེས་སྐྱོན་ཐམས་ཅད་བྱང་ཞིང་དག་ནས་བདུད་རྩི་ལྔའི་ངོ་བོར་གྱུར་རོ། ཞེས་ཡོད་དོ་ཟེར། ཞེས་ཡོད་ཟེར་ཏེ། བཀའ་བློན་ནི་རྒྱལ་པོ་ནང་ཞིབ་གནང་གི་རེད་ག་ས། ཨོཾ་སྭཱ་ཧཱ། ཨོཾ་མ་ཧཱ་སྭཱ་ཧཱ་ཟེར་ལམ་སང་ག་བ། ཡམ་ཤིང་ལ། ཨོཾ་ཤྲཱི་སྭཱ་ཧཱ་ཟེར་དུས་མར་ཁུ། ཨོཾ་ཧྲཱིཿ་སྭཱ་ཧཱ་ཟེར་དུས་འབྲུ་རིགས་གང་ག་ལ། ཨོཾ་ཀུ་རུ་ཀུ་རུ་སྭཱ་ཧཱ་ཟེར་དུས་དེ་དག་ལ་སྦྱར་བའི་རྫས་རྣམས་ཀྱི་མཚན་ཉིད་དང་མིང་ལ་གནོད་སྐྱོན་ཐམས་ཅད་བྱང་ཞིང་དག་ནས་བདུད་རྩི་ཡི་ངོ་བོར་གྱུར། ཨོཾ་ཨཱཿ་ཨོཾ་ཨཱཿ་ཟེར་དེ་ནས་བ་གི་བར་ག་རེ། སྒྲོན་མེ། ད་ང་ཚོ་དེ་བར་སྒྲོན་མེ་འདུག་དོ། ཁོ་དེ་ཁོ་ཚོ་ནི་དང་པོ་དེ་སྐྱིད་དེ་བཞག་བཞག་རེད་འདི་བར། གཞན་པ་ཚོ་ཡིན་ན་ཡང་བམ་པར་དེ་ཤིང་ཁོ་རང་ཡིན་འགྲོ། འདམ་དེ་ཅི་བྱེད་ཀྱི་འདུག་འོ་ད་དེ་དགོས་ཡ་ཡོད་མ་རེད། སྒྲོན་མེ་ཡོད་དུས་ཁོ་དགོས་པ་ཡོད་མ་རེད། དེ་ནི་སྒྲོན་མེ་ཕར་ཡིན། ད་སྒྲོན་མེ་ཕར་སོང་ན་དེ་སང་ཡ་རེད་ད། སྒྲོན་མེ་སང་ཡ་རེད་བ། ཨོཾ་གངྒཱ་ཏྲེ་ཨོཾ་ཏྲེ་ཨོཾ། ལན་གསུམ་འདུག་ཡང་ལན་གསུམ་ཡོད་པ་ད། ཨོཾ་གངྒཱ་ཏྲེ་ཨོཾ་ཏྲེ་ཨོཾ་གངྒཱ་ཏྲེ་ཨོཾ་ཏྲེ་ཟེར་རོ། ཡང་ནང་མཆོད་ཀྱི་གསུམ། དེ་ག་ནང་བཞིན། ཨོཾ་གངྒཱ་ཏྲེ་ཨོཾ། ཨོཾ་གངྒཱ་ཏྲེ་ཨོཾ་ཏྲེ་ཨོཾ་གངྒཱ་ཏྲེ་ཨོཾ་ཏྲེ། འདུག་བ། དེ་ནས་ཤིན་ཏུ་སྐམ་པའི་རྩྭའི་ཆུན་པོ་དང་བཅས་པའི་ཐབ་ཀྱི་ནང་དུ་བཅུག་ལ་ག་རེ་དེ། སྒྲོན་མེ། སྒྲོན་མེ་དེ་ཐབ་ཀྱི་ནང་དུ་བཅུག་ལ། ཡིན་གཅིག་མིན་གཅིག་དང་པོ་ནས་ཐབ་ཀྱི་ལ་བཞག་མ་བཞག་ན་འགྲིག་རེད། ད་ད་ལྟ་བཞག་ན་འགྲིག་གི་རེད་བ། དེ་འདི་རེད་ག་རེ། ཨོཾ་བཛྲ་ཛྭ་ལ་ཛྭ་ལ་རླུང་གཡབ། རླུང་གཡབ་དོན་དག་ཕ་གི་མེ་དེ་སྤར་བའི་དོན་རེད་བ། རླུང་གཡབ་རྒྱག་ཡ་དེ་ག་རེ། མེ་ཡར་སྤར་བའི་དོན་དག་རེད། ཨོཾ་བཛྲ་ཛྭ་ལ་ཛྭ་ལ་ཧཱུྃ། རླུང་གཡབ་དེ་ལ་ངེས་པར་དུ་སྔོན་པོ་རེད་བ། དཀར་པོ། རེད། ལྗང་གུ། རླུང་གི་རླུང་ལྗང་གུ་རེད་བ། འོ་དེ་རེད་བ། དེ་འདྲ་རླུང་མཚོན་བྱེད་རེད། ཡང་སྦྱིན་སྲེག་རྒྱས་པ་དང་། འོ་དེ་འདྲས་མ་རེད། རླུང་འདི་ད་ལྟ་འདི་གཙོ་བོ་འདི་ཡིན་ས་རེད། རླུང་མཚོན་བྱེད། རླུང་གི་མདོག་དེ་ལྗང་གུ་རེད་བ། ས་ཆུ་མེ་རླུང་བཞི་ནི་འབྱུང་བ་བཞི་ནི་རླུང་དེ་ལྗང་གུ་གཅིག་ཡོད་རེད། འོ་འདུག་སེ་རེད། དེ་མདོག་ཡིན་པའི་ཕྱིར་དེ་གི་ལྗང་གུ་བཟོས་ཏེ། ཨོཾ་བཛྲ་ཛྭ་ལ་ཛྭ་ལ་ཧཱུྃ་ཞེས་བཤད། ཧཱུྃ་ཞེས་བརྗོད་ཅིང་རླུང་གཡབ་ཀྱི་མེ་སྤར་ཟེར་འདུག་བ། ཨོཾ་བཛྲ་ཛྭ་ལ་ཛྭ་ལ་ཧཱུྃ་ཞེས་འདུག་རླུང་གཡབ། དེ་མཇུག་ལ་ད་མར་ཁུ་བླུགས་གཟར་རྐྱང་མ་བདུན་འདུག་བ། ག་རེ། མར་ཁུ་བླུགས་གཟར་རྐྱང་མ། ད་དེ་གཙོ་བོ་འདི་མེ་དེ། མེ་འགྲོ་མེ་གསོ་ཡ་ཆེད་དུ་ཡིན་པ་རེད་ད། བར་ཆད་དགོས་པ་དེ་རང་དོན་དག་ཡིན་མ་རེད། མར་ཁུ་ལེན་དེ་ལས་འདི་དགོས་པ་མ་རེད། དགང་བླུགས་དགོས་པ་མ་རེད། དགང་གཟར་དགོས་པ་མ་རེད། དགང་བླུགས་གཅིག་པུ་འདུག་ཅིག་ག་རེ། དགང་གཟར་མེད་པ་བྱས་ན་དགང་བླུགས་གཅིག་པུ་རུ་མ། ཨོཾ་ཤྲཱི་ཨུ་གེ་ཏ་ན་ན་ཧཱུྃ་ཏེ། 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 འོ་འདུག་སེ་ད་བདུན་འགྲིག་རེད་བ། བདུན་ག་ལེ་ག་ལེ་ཤོར་ནས་མ། བདུན་གྱིས་མེ་གསོ་ཟེར་འདུག་བདུན་གྱིས་ཀྱང་མེ་གསོ། ཁོ་མེ་གསོ་ཡ་དོན་དག་ཡིན་ཙང་འདི་དགོས་ཡོད་མ་རེད་ག་རེ། དགང་གཟར་དེ་དགོས་ཡ་ཡོད་མ་རེད། ཨོ་ཡ། དེ་ནས་ཀུ་ཤ་ལག་ཏུ་ཁྱེར་ག་རེ། ཀུ་ཤ་ཞོར་ཆོ་ཆུ་བཀྲམ་ཡ་ཀུ་ཤ། ཨོཾ་བཛྲ་ས་ཏྭ་བཛྲ་ས་ཏྭ་བཛྲ་ས་ཏྭ་ལན་གསུམ་བརྗོད། དེ་ནས་མ་ཀུ་ཤ་འདི་ནི་བཟང་ཞིང་དགེ། བཟང་པོའི་ལྷ་རྣམས་དག་བྱེད་ཅིང་། དཀོན་མཆོག་གསུམ་པོ་མཉེས་བྱེད་པའི། ས་ལས་སྐྱེས་པའི་བདག་གི་བགེགས་རྣམས་ཐམས་ཅད་ནི། ཞི་དང་བཀྲ་ཤིས་མཛད་དུ་གསོལ། ཐེངས་མ་གསུམ་གྱིས། གསུམ་པ་ཚར་བ་དང་། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་བགེགས་ཐམས་ཅད་ཞི་བ་དང་བཀྲ་ཤིས་པར་མཛད་དུ་གསོལ། ཟེར་ཀུ་ཤ་དེ་མ་བ་ལ་ན་བ་དུ་འདུག་ཟེར་བ་དེ་མ་མེད་ལ་ཤ་ཕུ་ལ། ཨོ་ཀུ་ཤ་བཞི་བར་བ་འདི་ག་རེ། ཨོ་ཕྱོགས་རེ་རེ་ལ་ཀུ་ཤ་རེ་རེ། གྲིབ་དང་མི་གཙང་བ། གྲིབ་དང་མི་གཙང་བ་དག་ཆེད་དུ། ད་བགེགས་འདུལ་ཡ་ཆེད་དུ་རེད་དེ་འདུག་བ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་བགེགས་ཐམས་ཅད་ཞི་བ་དང་བཀྲ་ཤིས་པར་མཛད་དུ་གསོལ། འོ་འདི་རེད་བ། གྲིབ་དང་མི་གཙང་བ་སངས་ཡ་ཆེད་དུ། ད་དེ་དེ་ཁ་ཐང་། ཐེངས་གཉིས་པ་ཤོར་བ་དང་ཕ་གི་དེ་གཅིག་ལན་བཞག་འགྲིག་རེད། ཤི་བ་དེ་ཡི་ཀུ་ཤ་པ། གཉིས་ཚར་བ་དང་གསུམ་པའི་མགོ་ལ་གཅིག་ཕ། ཕྱོགས་བཞི་བཀྲམ་ཡ་ཤོར་བ། འོ་འདི་མ་ལན་བཞག་འགྲིག་རེད་བ། ཡ། བཅོམ་ལྡན་འདས་གཞུང་གི་དམ་ཆོས་བཀྲ་ཤིས་པ་འདི་ཚོ། དེ་ནས་ཡང་གཅིག་པ་རེད་ད། ད་ཐབ་བཤད་ཡ་དེ་འདི་མ་པ་རེད། ཐབ་བཤད་དང་པོ་ཐབ་བསང་རེད་བ། ཨོཾ་གངྒཱ་ཏེ་ཧཱུྃ་ཏེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ། ཚངས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྣ་ཚོགས་པདྨ་དང་ཟླ་བའི་སྟེང་དུ་བསམ་ན་རྡོ་རྗེ་ལས་འཛིན་པ་དཀར་པོ་དཀར་མཐིང་དམར་བའི་ཞལ་གསུམ་ཕྱག་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་པ། གཡས་འོག་མ་གཉིས་རྡོ་རྗེ་དང་རལ་གྲི། གཡོན་འོག་མ་གཉིས་རིན་པོ་ཆེ་པདྨ་འཛིན་པ། ཞུ་བ་ལས་བྱུང་བའི་ཡེ་ཤེས་ཀྱི་མུ་རན་ཁ་ཁྱེར་དང་བཅས་པ། ཁ་ཁྱེར་ལ་རྡོ་རྗེ་ཕྲེང་བ་དང་གྲྭ་བཞིར་ཟླ་ཕྱེད། གྲྭ་བཞི་ཟླ་ཕྱེད་ཟེར་ཕ་གི་ཟུར་བཞི་ལ་ཟླ་ཕྱེད་ཟེར་གྱི་རེད་ཡོད་རེད་བ། རྡོ་རྗེ་ཚངས་པ་སྡང་ཞིང་ཐོགས་པ་མེད་པར་གྱུར། ཐབས་དང་སྡང་ཞིང་ཐོགས་པ་མེད་པ། ད་ཡེ་ཤེས་ཀྱི་རང་སྣང་ལ་གྲུབ་འདྲ་བ་འོ་དེ་འདྲ་ཡིན་པ་རེད། ཐོགས་པ་མེད་པར་གྱུར། དེ་ནས་ཐབ་ཀྱི་ནང་དུ་རམ་ལས་སྐྱེས། དེ་ཡོངས་སུ་གྱུར་པ་ལས་མེ་ལྷ་སྐུ་མདོག་དཀར་པོ་དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གཉུག་མར་གནས་པའི་རང་འོད་ཀྱི་རིག་མ་དང་གཉིས་སུ་མེད་པའི་སྐུ། ཕྱག་གཡས་ཀྱི་དང་པོ་ནི་བགྲང་ཕྲེང་གཉིས་པ་ནི་མི་འཇིགས་པའི་སྦྱིན་པ། གསུམ་པ་ནི་གྲི་གུག་གཡོན་གྱི་དང་པོ་ནི་མྱུ་གུ་རྩེ་གསུམ་པ། གཉིས་པ་ནི་སྤྱི་བླུགས། གསུམ་པ་ནི་ཐོད་པ་བསྣམས་པ། གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁྲོ་བོའི་རྒྱན་རྣམས་ཀྱིས་བརྒྱན་པའི་ཐུགས་ཀར་མེ་གྲུ་གསུམ་པ་རམ་གྱིས་ཚངས་པ། དམ་ཚིག་པའི་གསུང་གི་ས་བོན་གྱི་འོད་ཟེར་འཕྲོས་པས་ཁྲོ་བོ་རྡོ་རྗེ་འཆང་བུམ་པ་དང་འདྲ་བའི་མེ་ལྷ་དང་རུ་གྱི་གསུང་གི་བུམ་པ་ཅན་དང་། འོ་དེ་མེ་ལྷ་དང་ད་དེ་ནས་མ་ཡེ་ཤེས་པའི་མེ་ལྷ་ཡེ་ཤེས་པ་ཤེས་ཡ་རེད་བ། ད་ཅི་འདུག་ཅོག་ལག་པ་མཐེ་བོང་ཡག་པོ་བྱེད་ཟེར་མི་འདུག་མི་འཇིགས་པའི་ཕྱག་རྒྱ་འདུག་ཟེར། མི་འཇིགས་པའི་ཕྱག་རྒྱ་མཐེ་བོང་ཡག་བྱེད་འདུག་འདི་འདུག་འདུག་ད་ཁོང་རང་ནས་དེ་འདྲའི་གནང་གི་ཡང་འདུག་ལགས་སོ། ད་ནི་འདི་ཡིན་པ་འདྲ་བོ་ཡང་འདུག་ད་མཐེ་བོང་ཡག་འདི་ཡག་པོ་རེད། ད་གོ་ག་རེད། ང་ཚོ་འདི་ཡག་གི་རེད་ག་རེད། ཨོཾ་ཚུར་བྱོན་ཚུར་བྱོན་འབྱུང་པོ་ཆེ། ལྷ་ཡི་དྲང་སྲོང་དྲན་མཛོད་གྲུབ། ཞལ་དུ་ཞལ་ཟས་མཆོད་པ་འདི་ནི་ཡང་དག་མཉེས་པར་མཛོད། ཨོཾ་ཚུར་བྱོན་ཚུར་བྱོན་འབྱུང་པོ་ཆེ། ལྷ་ཡི་དྲང་སྲོང་དྲན་མཛོད་གྲུབ། ཞལ་དུ་ཞལ་ཟས་མཆོད་པ་འདི་ནི་ཡང་དག་མཉེས་པར་མཛོད། ཨོཾ་ཚུར་བྱོན་ཚུར་བྱོན་འབྱུང་པོ་ཆེ། ལྷ་ཡི་དྲང་སྲོང་དྲན་མཛོད་གྲུབ། ཞལ་དུ་ཞལ་ཟས་མཆོད་པ་འདི་ནི་ཡང་དག་མཉེས་པར་མཛོད། ཨོཾ་ཏྲཀྵི་ཧཱུྃ་ཛཿ་ལན་གསུམ་དུ། ཏྲཀྵི་ཧཱུྃ། ཐབ་ཀྱི་མེ་མཚམས་ཀྱི་ཀུ་ཤའི་གདན་ལ་བཞུགས་པར་གྱུར། འོ་འདི་སོང་། འོ་འདི་རེད། ག་རེ་ཡག་པོ་འདུག་མཐེ་བོང་ཚུར་ཕེབས་ཤོག་ཟེར་ད་ཡིན་གྱི་རེད་བ། དེ་ནས་ག་རེ། ད་དེ་མེ་ལྷ་ཤེས་ཆོག་ས་རེད་ཅེ། ད་དེ་ནས་མ་ལས་ཁུངས་ངོས་ཀྱི་ཨོཾ་ཁང་དཀར་གྱི་ཧཱུྃ་བས་ཏེ་ཕྱི་འབྲང་ཉིན་འགའི་འགྲེལ་པ་ཟེར་གྱི་རེད། ཕྱི་འབྲང་ཉིན་འགའི་ཟེར་ནས་མེ་ལྷ་ཡེ་ཤེས་པ་མཉམ་པོ་ཡང་ཆ་ར་པར་མང་པོ་འབྲང་ཡོང་གི་རེད། གོ་ལ་མོ་གོ་ལ་དེ་འདྲས་དེ་མོ་བ་ཡིན་གྱི་རེད། ཕ་ལོན་དང་ག་རེ་ནི་དེ་བ་འགས་དེ་ལོ་ལ་འགྲེལ་ཡག་གི་ཆེད་དུ་ཨོཾ་ཁང་དཀར་འདྲི་ཧཱུྃ་བས་ཏེ་མ་བུམ་ཆུས་བསངས་ཆེ། བུམ་ཆུས་བསངས་མ་དོན་དག་གོ་ལ་ག་རེ། རལ་གྲི་གཤིན་རྗེ་གཤེད། དཔག་ཏུ་མེད་པ་སྤྲོས་ནས་ཕ་གི་ཕྱི་འབྲང་ཉིན་འགའི་དེ་ཚོ་སོ་སོ་ག་བ་ནས་ཡོང་ཡོང་དེ་རང་ཅག་ལོག་ནས་བྲལ་ཡ་དེ་རེད་བ། འོ་དེ་རིགས་འགའི་བྲལ་ཡ་རེད། འོ་ཡ་ད་དེ་ནི་འདི་ལྟར་སོང་ག་རེ་ཕུལ་ཡ་དེ། ཨོཾ་ཨཱཿ་བོར་བ་ར་ས་ག་ར་ད་རྒྱ་ཆེ་བ་རེད། སྤོ་ཁྱེར་ན་བར་གྱི་འཛམ། ཡ་ཡ་ཡ། འདི་ནི་རྫས་ཡོད་ཆུ་རྫས་ཡོད་འདི་ནི་ཡོད་སྤོ་ཁྱེར་ན་འཛམ། འདི་ནི་འདུག་ཅེས་བར་ལ་མ་སོང་མི་འདུག་ཨོ་ད་རུང་ཅི་མ་ཅི་ཡང་མ་ཅི་ཡང་ཟེར་ད། གང་མིན། དང་པོ་ནི་མཚམས་འདི་འདྲ་དེ་ཅི་འདྲ་མ་ད། ང་ཡ་ཀ་ས་ཨོཾ་ཨཱཿཧྲཱིཿ་བོར་བ་ར་ས་ག་ར། ཨིནྡྲ་མ་ཧཱ་ན། དང་པོ་དེ་ཆུ་འཛིན་ལུགས་ལ་མ་སོང་། མ་རེད་འདི་བཞག་པར་ཆུ་འཛིན་ལུགས་དེ་འདི་དགོས། ལོ་པ་ཡོད་པ་མ་རེད། ཨོ་ལོ་པ་ཡོད་པ་ནི་ཆུ་འཛིན་དེ་ཟེར་ལུགས་ཨ་ནི། དེ་ནས་ཨ་གོ་འདི་ལུགས་བར། དེ་ནས་ཨོཾ་ཨཱཿཧྲཱིཿ་བོར་བ་ར་ས་ག་ར་ཨ་ར་ཀམ། ཨ་ར་ཀམ་པ་རི་ཛ། ཨོཾ་ཨཱཿཧྲཱིཿ་བོར་བ་ར་ས་ག་ར་བྷ་ཡ་ཏ་བ་པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ། འདི་མ་སོང་ཨ་ར་ཀམ་པ་རི་ཛ་བྷ་ཡ་ཏ་བ་འདི་ནས་ལས། ཡ། འདི་ལ། ཨ་ར་ཀམ་འདི་ནས་བྷ་ཡ་ཏ་འདི་ནས། ཡང་པོ་འདི། སྐོར་ཆ་ནས་མ་དང་པོ་སྐོར་ཆ་ནས། ཨོ་ད་ཆུ། སྭཱ་ཧཱ། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨེ་ཙ་མ་ན་པ་ཏི་ཛཱ་སྭཱ་ཧཱ། དེ་དང་ས་ལ་ས་འདི་ཆུ་ཕུལ་བ། ཉམས་རྟོགས་མ་རེད། དེ་རང་འདི་དེ་རེད། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨ་ར་ཀཾ་པ་ཏི་ཛཱ་སྭཱ་ཧཱ། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨ་ཡ་ཏཾ་པ་ཏི་ཛཱ་སྭཱ་ཧཱ། ཁྱེད་རང་ཆུ་ཡི་ཕུལ། ཨ་ནི་མུ་ག་ར་ཛ་ཧཱུྃ་བྷནྡ་ཧཱུྃ་པདྨ་ཧཱུྃ་མཐིང་ག་ཧཱུྃ་ཟེར་ཏེ། སྨན་བླ་ཡེ་ཤེས་པ་དེ་ད་དམ་ཚིག་པ་ལ་ཕར་ག་རེ་བསྟིམ་པ་རེད། ཨ་ཡ། ད་དེ་ནས་ཡང་ལམ་སང་ཨོཾ་ཨ་བྷོ་ཥ་ན་ཡང་ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་བྷོ་ཥ་ན་པ་ཏི་ཛཱ་སྭཱ་ཧཱ། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨེ་ཙ་མ་ན་པ་ཏི་ཛཱ་སྭཱ་ཧཱ། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨ་ར་ཀཾ་པ་ཏི་ཛཱ་སྭཱ་ཧཱ། ཨོཾ་ཨ་ཞེ་ཀ་བ་ར་ས་ཀ་ར་ཨ་ཡ་ཏཾ་པ་ཏི་ཛཱ་སྭཱ་ཧཱ། ཨོཾ་ཨ་ན་ཡེ་ཨ་ཏི་བེ་ཨ་ཏི་བེ་ཨ་བེ་ཇ་བེ་མ་ཤི་ར་ཤ་ཡ་ཀ་བེ་བ་ཨ་ན་ཡེ་བ་ཛར་ཀུའི་བེ་ཨོཾ་བུ་དུ་བེ་ཨ་ལོ་ཀེ་ཨོཾ་གན་ཏེ་ནེ་ཤབ་ད་པ་ཏི་ཛཱ་སྭཱ་ཧཱ། དེ་ནས་ནང་མཆོད་ཨོཾ་ཨ་ན་ཡེ་ཨ་ཏི་བེ་ཨ་ཏི་བེ་ཨ་བེ་ཇ་མ་ཤི་ར་ཤ་བ་ཨ་ན་ཡེ་ཨོཾ་ཨཱཿཧཱུྃ། དེ་མ་བསྟོད་པ་ཁྲིག་ཐབས་ལ་འདི། འཇིག་རྟེན་དབང་ཕྱུག་གསང་བ་མགོན་གྱིས་བསྟོད། སྨན་བླའི་རྒྱལ་པོ་འགྲོ་བའི་དབང་། ཤེས་རབ་ཆོས་ཀྱི་སྙིང་པོ་ཐམས་ཅད་ལྡན། སྦྱིན་བྱེད་སྨན་བླ་ཉིད་ལ་རབ་འདུད། ཚངས་པ་འཇིག་རྟེན་མགོན་གྱིས་བསྟོད། སྨན་གྱི་རྒྱལ་པོ་ཐམས་ཅད་སྐྱོབ། འབྱུང་པོ་ཡོངས་སུ་རྒྱལ་བའི་རྗེ། ཐུགས་རྗེའི་དབང་གིས་སྐུ་སྤྲུལ་པ། རིག་མ་སྤྲུལ་པའི་དྲང་སྲོང་ཚུལ། ཉོན་མོངས་སྲིད་པའི་བསྐལ་པའི་མེ་བཞིན་སྲེག་བྱེད་པ། མངོན་ཤེས་རྫུ་འཕྲུལ་རྒྱ་དང་ལྡན། ཐབས་ཀྱིས་སྤྲུལ་པའི་ཐེག་པ་ཆེ། རིག་མ་སྤྲུལ་པའི་བདུད་རྩི་བཅུད་ལྡན་རྒྱུན་དུ་ངང་། ཆོས་ཀྱི་བདུད་རྩི་ཡོངས་གང་ཞིང་། ཉེས་པའི་སྐྱོན་བྲལ་ཚངས་པར་སྤྱོད། འཇིག་རྟེན་ལས་ཀྱང་ཞི་བ་ཉིད་ཀྱང་འདུ་བྱེད་དེ། དེ་བས་འདོད་ཕྱག་ཀྱང་འཚལ། དེ་ནས་འདུ་ཕྱག་རྒྱ་འདུ་བྱེད་དེ། མཐེ་བོང་དུ་མ་འདོགས་སོ། ཨོཾ་དམ་ཚིག་བསྒྲགས་པའི་ཕྱག་རྒྱ། ཨོཾ་བཛྲ་ཨ་ན་ལེ་མ་ཧཱ་མ་ཧཱ་བུདྡྷ་མ་ཧཱ་བུདྡྷ་ཛ་ལ་ཛ་ལ་ཡ་སརྦ་བྷསྨི་ཀུ་རུ་སརྦ་དུད་སི་ཊ་ཧཱུྃ་བེ་ཏྲི་ཤེ་ཛ་ཧཱུྃ་ས་མ་ཡ་སཾ་ས་མ་ཡ་ཧཱུྃ། ཨོཾ་བཛྲ་ཨ་ན་ལེ་མ་ཧཱ་བུདྡྷ་ཛ་ལ་ཛ་ལ་ཡ་སརྦ་བྷསྨི་ཀུ་རུ་སརྦ་དུད་སི་ཊ་ཧཱུྃ་བེ་ཏྲི་ཤེ་ཛ་ཧཱུྃ་བ་མ་ཧོ་ས་མ་ཡ་སཾ་ས་མ་ཡ། ཨོཾ་བཛྲ་ཨ་ན་ལེ་བཛྲ་བུདྡྷ་ཛ་ལ་ཛ་ལ་སརྦ་བྷསྨི་ཀུ་རུ་སརྦ་དུད་སི་ཊ་ཏྲི་ཤེ་ཛ་ཧཱུྃ་བ་མ་ཧོ་ས་མ་ཡ་སཾ་ས་མ་ཡ་ཧཱུྃ། ཨོ་ཡ། དེ་ནས་ད་མར་ཁུ་ཕུལ་ཡ་དེ་རེད། ཕྱག་རྒྱ་དེ་མིང་ལ། དམ་ཚིག་ཕྱག་རྒྱ་མེད་དོ། རྗེས་ལན་གསུམ་གྱི་དམ་ཚིག་བསྒྲག་པ་ཟེར་བ། ད་དེ་ནས་དང་པོ་མར་ཁུ་ལན་བདུན་ཕུལ་བ་རེད། དེ་མར་ཁུ་ལན་བདུན་ཕུལ་ཡ་དེ་འདི་རེད་ད། མཎྜལ་ལམ་སང་དུ་སྤྱན་འདྲེན་ཞུས་ཚར་བ་ད། སྤྱན་འདྲེན་ཞུས། དམ་ཚིག་ཕར་ལ་ཕར་བསྟིམ། ད་འདི་ལ་འདི་ཟེར་གི་འདུག་ག་རེ་བྱོན་སྐྱེམས། ག་རེ་ཟ། བྱོན་སྐྱེམས། བྱོན་སྐྱེམས་ཟེར་ན་ལམ་སང་ཚུར་བྱོན་མ་ཐག་ཏུ། མར་ཁུ་ལན་བདུན་ཕུལ་ཏེ་དེ་བྱོན་སྐྱེམས། ང་ཚོ་མི་འགྲོ་སྒོ་ཡོང་མ་སོང་ན་དེ་དང་ལམ་སང་ཟེར་ན་ཨ་ལེ་ག་རེ། ཆབ་ཞག་ཏུ་གཟིགས་མི་འདུག་ཟེར་རོ། འོ་འདི་འདྲ་བོ་ད། སོ་སོ་རེ་བྱོན་སྐྱེམས་བྱས་དེ་ཐ་མ་བདུན་ག་ཚད། བདུན། མཎྜལ་རྡོ་རྗེ་རྣམ་པ་ཅན་དཀར་པོ་རེ། མཎྜལ་བཞག་ཟེར། མཎྜལ་བཞག་སྟེ། རྡོ་རྗེ་རྣམ་པ་ཅན་དཀར་པོ་ཞིག་དེའི་སྒང་ལ་ར་མིག་དང་། དེ་ནས་དགང་བླུགས་ཀྱི། དགང་བླུགས་ཀྱི་ཁ་ལ་ཡ་ཡི་འོད་ཟེར། མཎྜལ་བཞག་རྡོ་རྗེ་རྣམ་པ་ཅན་དཀར་པོ་ལ་ར་མིག་དང་དགང་བླུགས་ཀྱི་ཁ་ལ། དགང་བླུགས་འདི་རེད་བ། ཁ་ལ་ཡ་ཡི་འོད་ཟེར་འབར་བ་དང་བཅས་པས་མཚན་པར་གྱུར་ཅེས། ཨོ་ཡ། དེ་ནས་ཨོཾ་ཨཱ་ན་ཡེ་ཨ་ཏི་བེ་ཨ་ཏི་བེ་ཨ་བེ་ཤ་བེ་ཤ་མ་ཤི་ར་བེ་ཨ་ཀམ་བེ་བྷ་ན་ཡེ། ཐ་མ་ག་ཚད། བདུན། ཨོ་བདུན་རེད་ད་བདུན། བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པར་སྒྲུབ་པ་ལ་དཀར་ཕྱོགས་པ་དང་སྡོམ་པ་གསུམ་དང་འགལ་བའི་བཅས་པ་དང་རང་བཞིན་ཁ་ན་ བཀྲ་མི་ཤིས་པ་ཐམས་ཅད་ཞི་ནས་གུ་རུ་སྭཱ་ཧཱ། ད་དུས་རྒྱུན་དཀྱུས་མ་ཡིན་ན་འདུག་སེ་རེད། ཨ་ནི་བསྙེན་པ་དང་དེ་འདྲའི་ཁ་སྐོང་ཡིན་ན། ཁྱད་པར་སྒྲུབ་པ་བར་དུ་གཅོད་པ་དང་། སྡོམ་པ་གསུམ་དང་འགལ་བ་རང་བཞིན་ཁ་ན་མ་ཐོ་བ་དང་། ཁྱད་པར་དུ་ཡང་ཏིང་ངེ་འཛིན་མི་གསལ་ཞིང་སྔགས་མ་དག་པ་དང་། ཆོ་ག་ལ་ཆོས་སུ་གྱུར་པའི་ཉེས་པ་དང་། ཉེས་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ། འོ་འདུག་སེ་བྱ་རྒྱུ་ད། བསྙེན་སྒྲུབ་དང་དེ་འདྲའི་སྐབས་སུ། ད་ལན་བདུན་བྱས། ད་དེ་ཚར་སོང་ན། ཡམ་ཤིང་རྣམས་བྱང་ཆུབ་ཀྱི་ཤིང་གི་རང་བཞིན་དུ་གྱུར་ཏེ། ད་ཡམ་ཤིང་བྲལ་བར་སོགས། དང་པོ་ཡམ་ཤིང་ཆ་གཅིག་ག་རེ། ཆ་གཅིག་ཨོཾ་ཨཱ་ན་ཡེ་ཨ་ཏི་པ་ཨ་ཏི་པ་ཨ་བྷི་ཤ་ཨ་བྷི་ཤ་མ་ཤི་ན་བེ་ཀ་མེ་བ་ན་ཡེ་ཨོཾ་བོ་དྷི་ཙྪ་ཡེ། བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་འཁོར་དང་། སྡོམ་པ་གསུམ་དང་འགལ་བ་སྐྱེས་པ་དང་རང་བཞིན་ཁ་ན་མ་ཐོ་བ་མི་བྱེད་ལ། ཁྱད་པར་དུ་ཡང་ལས་ཀྱི་ཕུན་སུམ་ཚོགས་པ་ལ་བར་དུ་གཅོད་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ། དེ་ནས་སླར་ཡང་ཡམ་ཤིང་བདུན། ཆ་བདུན་འདུག་བ། འོ་དེ་ཚོ་ད་ང་རང་ཚོའི་དེ་ཕུལ་སྟངས་ཀྱི་སྐོར་ཐུན་མོང་མ་ཡིན་པ་སོང་འདྲ་ཞིག་རེད། ཕུལ་སྟངས་དེ་ད་ཡམ་ཤིང་ཕུལ་སྟངས་འདྲ་མི་འདྲ་ཡོད། འོ་ཡམ་ཤིང་ཆ་བདུན་བྱས། ཆ་བདུན་ཚར་སོང་ན་ཡང་གཅིག་པ་དེ་བོ་དྷི་ཙྪ་ཡེ། བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ཀྱི་ཐར་པ་ཐམས་ཅད་སྡོམ་པ་གསུམ་དང་འགལ་བ་ཁྱད་པར་དུ་ལས་ཀྱི་ཕུན་སུམ་ཚོགས་པ་ལ་སྤྱོད་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ་ཚར། དེ་ནས་མར་ཁུ་དེ་ག་ནང་བཞིན་དང་པོ་གཅིག་རེད་བ། གཅིག་ཚར་ནས་ཡང་སྔགས་དང་སྤེལ་ཚིག་དེ་ཚོ་སྐྱོར། བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ཀྱི་རང་བཞིན་ཁ་ན་བཀྲ་མི་ཤིས་པ་དང་འབྱོར་པ་ཕུན་སུམ་ཚོགས་པ་ལ་བར་དུ་གཅོད་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ། དེ་ནས་ཡང་མར་ཁུ་ཐ་མ་བདུན། འོ་འདུག་སེ་མེ་ལ་ལ། ཡམ་ཤིང་འདི་དོར། ཡམ་ཤིང་འདི་ལ་ད་འོ་དེ་ལ་པད་མ་ཡོད་དོ་འདུག་བ། ཨོ་རེད། ཆུ་ལོག་དེ་ཁ་པད་མ་དེ་མགོ་ཁྱེར་ཡོད་རོ། པད་མ་ཆུ་ལོག་དེ་ཐུག་རེད། ཨོ། པད་མ་ཆུ་ལོག་ཆུ་ལོག་ཁོ་ཡི། ཨོ་རེད། དོ་ལོག་དེ་ལ་དེ་ཁུག་རོ། པད་མ་དེ་ཁ་དེ་ནས། ཨོ་འདུག་སེ། དོ་ལོག་གི་མེ་ལ་འདུག་འདུག་འདི་པད་མ་རོ། ལ་བ་རེད། མེ་ལ་པད་མ་དེ་མགོ་འདུག་རོ་མ། ཁོ་དེ་མགོ་རོ་དེ་འདྲ་བོ་ལ། པད་མ་དེ་མགོ་རེད། དུས་དུས་གང་ལ་པད་མ་ཡོད་ཅིང་། ཆོས་ལ་འགྲོ་ཀུན་ཕུལ་བསམ་པ་ལ་པད་མ་དེ་ཚུར་ངང་ཆོས་དོན་ཀུན་རོ། པད་མ་ཆོས་དོན་ཀུན་རོ། པད་མ་ཆོས་དོན་པད་མ་དེ་ཚུར་བསམ་པ་ལ་ཆོས་ལ་ཕུལ་བསམ་པ་ལ། མགོ་ཁུག་ཐུག་བ་ཡིན་ནོ། ཡུལ་ཁོ་ན་རྟེན་འབྲེལ་ལོག་རུང་བ། རྟེན་འབྲེལ་ཞུ་གི་རོ། མགོ་དེ་དང་པོ་དེ་དེ་ཕར་ལེན་རྒྱུ་བ་ལེན་གྱི་རོ། དེ་དེ་ནང་མགོ་ལོག་ཁུར་ན་ཁུར་དེ་ལོ་ལོང་ཁུར། ཁོ་རང་བྱོན་པ་འདུག་གོ། དེ་བ་ད་ལྟ་ཁུར་ན་མགོ་ལོག་ཡིན་ན་དེ་ག་ལས་དོན་མེད་ཅིག་གང་ཞིག་དེ་ཁོ་མགོ་མགོ་ཕ་རི་ལ་ལ་ཁུར་དེ་བ་ན་མགོ་བྱས་ནས་ཁུར་བ་རོ། འོ་དུ་སུ་རེད། མར་ཁུ་དང་པོ་གཅིག་དེ་ནས། དང་པོ་མར་ཁུ་བདུན་དེ་མཆོད་སྐྱེམས་བྱེད་རོ། ད་དེ་ནས་ཡམ་ཤིང་ཆ་གཅིག་བྱས་དེ་ཟུར་ལ་སྤེལ་ཚིག་བྱས། དེ་ནས་ཡམ་ཤིང་ཆ་བདུན་བྱས་དེ་ཟུར་ལ་སྤེལ་ཚིག་བྱས། མེ་ལ་ཁོལ་གང་དུ། མེ་ལ་མེ་ལ། ཨོ་ཡ། དེ་ནས་ཏིལ་དང་དེ་ཚོ་ལ་དེ་རང་རེད། རེ་རེ་མ་ཁུ་རི་མ་རེད། མེ་ལ་རེ་རེ་ཁུར་ཚར་རེད། ཨོཾ་ཨཱ་ན་ཡེ་ཨ་ཏི་པ་ཏི་ཨ་བྷི་ཤ་མ་ཤི་ར་བེ་ཀ་མེ་བ་ན་ཡེ་ཨོཾ་སརྦ་པཱ་པ་དྷ་ན་བཛྲ་རེ། བདག་ཅག་དཔོན་སློབ་འཁོར་དང་བཅས་པ་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་དུ་གཅོད་པ་སྡོམ་པ་གསུམ་དང་འགལ་བ་ཞི་བ་རང་བཞིན་གང་བཀྲ་མི་ཤིས་པ་དང་སྡིག་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ་ཟེར་ནས་ཨོ་ཁོ་དེ་རང་རེད། དེ་ནས་ག་རེ། དུར་བ་རེད་བ། ད་དེ་ཚོ་འགྲིག་གི་མེད་པ། དུར་བ་གཅིག་ཕུལ་རེད། དུར་བ་ཚར། ད་དེ་ཚོ་འགྲིག་གི་ཡོད། དུར་བ་བྱས་ནས་འབྲས་མ་དཀྲུགས་པ། དུར་བའི་མཇུག་ལ་འབྲས་མ་དཀྲུགས་པ། ཨོ་ཡ། ད་འབྲས་མ་དཀྲུགས་པ་ཟེར་ང་མ་ག་ཅང་ནས་འབྲས་མ་དཀྲུགས་པ་ཟེར་དེ་འབྲས་པགས་པ་ཁོ་ན་ག་དེ་མ་ཞུ་བར། འོ་དེ་འདྲའི་འུ་ཚོ་ཞིབ་བྱུང་གི་རེད། སོ་དེ། འབྲས་ཁོ་རང་ལ་འབྲས་མ་དཀྲུགས་པ་ཟེར་དོ། འབྲས་མ་དཀྲུགས་པ་ཟེར་དོ་ཡིག་ཆུང་དེ། འོ་དེ་འབྲས་མ་དཀྲུགས་པ་ལོག་དེ་གོ་བ་རེད་གསུངས་འདུག་ཡང་ཅི་རེད་ག་ཅེ་ན་འབྲས་མ་དཀྲུགས་པ་ཟེར་དེ་འདྲའི་སྐད་ཆ་མ་རེད། འབྲས་ཁོ་རང་པགས་པ་བཤུས་དུས་བཤུས་ཡོད་རེད་བ། དེ་ན་དེ་ཆག་བསྡད་པ་དང་དེ་འདྲ་མ་ཡིན་པ། གང་མ། འོ་དེ་འདྲའི་གོ་བ་རེད་ཟེར་བ་འདུག་ཡང་ཅི་འདྲ་ཕལ་ཆེར་ས་ཆ་ནས། ཁུ་ཤ་ན་འབྲས་སེར་པོ་དེ་མཐོང་དང་། འབྲས་སེར་པོ་འདྲ་བ་ཞིག་འདུག་ཆེན་པོ་དེ། ཁྲི་བྱང་རིན་པོ་ཆེ་ཕལ་ཆེར་འབྲུག་པར་ཅན་རེད་ཅེས་པ་དེ་ནི་དེ་འདྲ་གསུངས་ཤག་འབྲས་མ་དཀྲུགས་པ་ཟེར་མཁན་དེ། པགས་པ་མེད་ཡོད་སྐད་ཆ་མ་རེད། ག་རེ་ཟེར་ན་འབྲས་དེ་ཆག་ཐུབ་མཁན་དེ་མ་ཡིན་པའོ། གང་མ་བར་ཟེར་མཁན་ཞིག་འོ་ཡ་འདུག་སེ་རེད་ད། ཟས་འདི་ལ་ཅིག་ཚད་འདྲ་བོ་ཡོད་རེད་ད། ང་ཚོ་མང་བ་ཕུལ་ན་འགྲིག་གི་ཡོད་རེད་ག་ནས། ཟས་དེ་ཅི་ལྟར་ན་འདི་འདྲ་བྱུང་ན་འདི་ནི་ཕུལ་བ་ཟེར་བ་ག་རེ། དགང་བླུགས་ཟེར་ན། ད་གང་ས་གང་ལ་འདི་ཕུལ་དེ་ནི་རེ་མེད་ན་དེ་ནི་འདུག་སོ་ཕུལ་དེ་རྫོགས་པ་རེད། བླ་མ་འདུག་སོ་འདུག་སོ། ཚེ་སྔོན་གྱི་དེ་འདྲ་ཡིན་འདུག་བསམ་སོང་། དེ་ཕལ་ཆེར་སྤྱན་འདྲེན་དངོས་གྲུབ་རྒྱ་མཚོ་ནས་ཡོད་རེད་རིན་པོ་ཆེ། འོ་དེ་རེད། རྫས་འདི་སྤྱིར་བཏང་དུ་འདུག་སེ་རེད་ད་ཁོ། སྤྱིར་བཏང་སྤྱན་འདྲེན་གྱི་རྫས་ལ་ཚད་ཟེར་གང་ཡོད་མ་རེད། འདི་ནི་ཕུལ་བ་རེད། འདི་ནི་ཕུལ་བ་རེད། ཁོ་དེ་མེད་ཡིན་ཙང་དེ་རྩ་བའི་དེ་ལ་ཚད་མེད་ཡིན་ཙང་ད་ལྟ་ཅི་འདྲ་ཕུལ་དུས་སྒང་ལ་སོ་སོ་ཆ་རྐྱེན་འདྲ་མི་འདྲ་བྱུང་བ་ནི་འདུག་སེ་རེད་བ། དང་པོ་ནི་ཚད་ཏག་ཏག་ཡོད་ན་དེ་དེ་ལ་ཡར་མར་འཐེན་ཤེས་ཀྱི་མ་རེད་བ། འོ་ད་འདུག་སེ་རེད། ཚད་ཟེར་གང་ཡོད་མ་རེད། ཁ་སྐོང་ནི་དེ་འདྲ་ཡིན་ན་གྲངས་ཀ་མང་པོ་བླུག་རེད་བ། གྲངས་ཀ་ལ་ཐུབ། འོ་འདི་རེད། ད་དེ་ལ་འདི་འདུག་སེ་བླུག་རེད། དང་པོ་འདུག་བ། མཎྜལ་ལ། ད་ག་རེ་ཡན་ཆད་ལ། འདི་མཎྜལ་ལ། ཏིལ་མཎྜལ་ལ། ཐ་མ་རེ་རེ་ཕུལ་ལས་ནི་བཞག་ཆགས་རེད། ཡམ་ཤིང་དང་མར་ཁུ། ཡམ་ཤིང་དང་མར་ཁུ་དེ་གཅིག་བྱས། ཨ་ནི་བདུན་ཚན་བྱས། འོ་འདུག་སེ། ཡ་ད་འདི་འདུག་བ། ཨོ་ལེ་སོ། སྡིག་པ་ཐམས་ཅད། འོ་ད་སྡིག་པ་དག་ཡ་ཆེད་དུ་ན་གཙོ་བོ་ཏིལ་དེ་རེད་བ། ད་དེ་ནི་ཞོ་ཟན་རེད་བས། རེད་མ་གྲུབ་པ་ཚར་སོང་། རེད་མ་གྲུབ་པ་ལ་ག་རེ་ཟེར། བསོད་ནམས་རྒྱས་པ་ལ་བར་དུ་གཅོད་པ་དང་ཆོས་ཅན་ནི་ཀུན་རེད་ཟེར། འོ་དེ་རེད། དེ་ནས་མང་ན་བདེ་བ་ཆེ་བའི་མང་ན་མ་ན་ཐོབ་པ་ཀྲུང་གོ་རང་ཉིད་གང་བཀྲ་མི་ཤིས་པ་དང་། དེ་ནས་བདེ་བ་མཆོག་ལ་ག་རེ་དེ། ཞོ་ཟན། ཞོ་ཟན་དེ་ལ་བདེ་བ་མཆོག་ལ་བར་དུ་གཅོད་པ་དང་ཆོས་ཅན་ནི་ཀུན་རེད་ཟེར་བ། ད་དེ་ནི་ག་རེ་རེད། ད་ཀུ་ཤ་རེད། ཀུ་ཤ་གྲིབ་དང་མི་གཙང་བ་དག་བྱེད་དགོས་རེད་བ། ཀུ་ཤ་དེ་བྱུང་ན་འདི་རེ་རེ་དགོས་རེད། ག་རེ། ཆ། ཆ་རེ་རེ་བྱུང་ན་ཐབས་ཤེས་དེ་ཡང་མ་འདྲ་བ་དེ་རེ་མཚོན་བྱེད་དགོས་དེ་རུ་ཡ་ཡ། ཨ་ན་ཡ་དེ་བས་དེ་མ་ཤི་རུ་འབའ་ནས་འབའ་ནས་འབུད་འབུད་བྱས་ད་ཆ་མ་རུ་འབའ་ནས་འབའ་ནས་ད་ཆ་མ་རུ་འབའ་ནས་འབའ་ནས་འབའ་ནས་གང་འདྲ་མི་ཤེས། གྲིབ་དང་མི་གཙང་བ་ཐམས་ཅད་གཞན་སྟེང་ཀུན་རེ་སོ། ད་དེ་མཇུག་ལ་ཡུངས་ཀར་བྱེད། ཡུངས་ཀར་དེ་ཚོ་ག་རེ་བྱེད་ཡ་ཆེད་དུ། བགེགས། བགེགས་བྱེད་ཡ་ཆེད་དུ་རེད་བ། མ་ན་ཡ་དེ་བས་དེ་མ་ཤི་རུ་འབའ་ནས་ད་ཆ་མ་རུ་འབའ་ནས་འགྲིག་རེད་ཡ། བགེགས་ཐམས་ཅད་གཞན་སྟེང་ཀུན་རེ་སོ། ད་དེ་ནས་ག་རེ་དགོས། སོ་བ། སོ་བ་ནི་ནོར་དང་འབྲུ་རྒྱས་པ་ལ་བར་དུ་གཅོད་པ་ཐམས་ཅད་གཞན་སྟེང་ཀུན་རེ་སོ་བ་ཟེར་བ་དེ་རེད་བ། ད་དེ་ནས་སྲན་མ་བྱེད། ནས་བྱེད། འོ་ནས། ནས་ལ་ག་རེ་ཟ། མ་བེང་ག་ཡི། མྱུར་བའི་ཤུགས། མྱུར་བའི་ཤུགས་ཕུན་སུམ་ཚོགས་པ་ལ་བར་དུ་གཅོད་པ་ཐམས་ཅད་གཞན་སྟེང་ཀུན་རེ་སོ། དེ་ནས་སྲན་མ་ལ། སྟོབས་རྒྱས་པ་ལ་བར་དུ་གཅོད་པ་ཐམས་ཅད་གཞན་སྟེང་ཀུན་རེ་སོ། གྲོ་ལ། ནད་ཐམས་ཅད་གཞན་སྟེང་ཀུན་རེ་སོ། ད་མགོ་གི་མ་དེ་ཚོ་ནི་ཁོ་རང་སོ་སོ་སོའི་མིང་དེ་རེད་བ། དེ་ཧ་གོ་རོགས་ག་རེ། མ་བ་ལ་ཡ་ཟེར་ན་སྲན་མ་ཟེར་གྱི་རེད་བ། གན་མ་རི་ཟེར་ན་གྲོ་ལ་ཟེར་གྱི་རེད། དེ་རྫས་དེ་ཚོ་མིང་དེ་ནི་རེད། མགོ་དེ་དེ་ག་རེད། ད་དེ་ནི་རེད་ཡ། གཞན་ཡང་ཁྱད་པར་གྱི་རྫས་11། ཁྱད་རྫས་11ལ། ཨོཾ་ཨ་ན་ཡ་དེ་བས་དེ་མ་ཤི་ར་མེ་འབར་ན་ད་ཆ་མ་ལོ་ཀ་ནི་ལུམ་པ་སོང་ག་ལ་རང་ཉིད་ཁམས་བཀྲ་མི་ཤིས་པ་དང་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་བར་དུ་གཅོད་པ་ཐམས་ཅད་གཞན་སྟེང་ཀུན་རེ་སོ། འོ་འདུག་སེ་རེད། དེ་ལྟར་སྲན་རྫས་རྣམས་མཉམ་པའི་དབྱངས་ཀྱིས་ཕུལ་ནས། དབྱངས་འདི་ཁྱེར་དུས། ཨོཾ་ཨཱཿཧྲཱིཿ། པུར་བ་ཏ་ས་སོ་ར་པུར་ཤ་ན་བ་དྷི། པུར་ཤ་ན། ཡ་ཡ་ཡ། པུར་ཤ་ན་བ་དྷི་ཛོ་ཛོ། པུར་ཤ་ན་རེད་པས། ཨེན་ཛ་མ་རེད་ཟེར། དང་པོ་ཨེན་ཛ་མ་ན་རེད་ཟེར། ཨོཾ་ཨཱཿཧྲཱིཿ་ཨེན་ཛ་མ་ན་རེད་ཟེར། མ་རེད། ཨེན་ཛ་མ་ན། འབྲུ་གཅིག་དང་བ་དང་པོ་ཨོཾ་ཨཱཿཧྲཱིཿ་པུར་བ་ཏ་ཨེན་ཛ་མ་ན་བ་དྷི་ཛོ་ཛོ། ཨོཾ་ཨཱཿཧྲཱིཿ་པུར་བ་ཏ་པུར་ཤ་ན་བ་དྷི་ཛོ་ཛོ། ཞེས་བསང་གཏོར་ཕུལ། ད་དེ་ནས་འདས་ལ་བཤད་པ་ནི་ཞེས། ད་རྗེས་ནས་ཅི་བྱེད་བཤད་དེ་རེད་བ། འདས་ལྷ་ཟེར་དུས་འཇིག་རྟེན་ལས་འདས་པའི་ལྷ། མེ་ལྷ་དེ་འཇིག་རྟེན་པའི་ལྷ་ཡིན་པ་རེད་བ། ཡིན་ཡ། འོ་འདུག་སེ་བྱས།